ཨོ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ། སྐུ་ཁམས་བཟང་། ང་ཚོ་དེ་རིང་སློབ་ཚན་ཐུང་ཐུང་གཅིག་བསླབ་རྒྱུ་རེད། On va faire une petite leçon très courte aujourd'hui, A0 L2, première partie. Les petites phrases et expressions de tous les jours. Tous les jours ལ་རྒྱུན་དུ་ཡང་མིན་ན་རྟག་པར་ཉི་མ་རྟག་པར་བེད་སྤྱོད་བྱེད་པའི་ཧྥ་རན་སི་སྐད་བརྗོད་པ་དང་ཚིག་གྲུབ་ཐུང་ཐུང་། Petite phrase. Petite phrase. ཚིག་གྲུབ་ཐུང་ཐུང་། ཨ་ནི་སྐད་ཆ་བཤད་སྟངས། Des expressions. དུམ་བུ་དང་པོ། Venez. ཤོག་དང་། ཤོག་དང་། Venez. འདི་ཞེ་ས་རེད། ཡང་མིན་ན་མི་མང་པོ་ལ་ལབ་རྒྱུ་རེད། མི་གཅིག་པུ་གཅིག་རྐྱང་ཡིན་པ་ཡིན་ན། གྲོགས་པོ་ཡིན་ན། Viens. བོད་སྐད་ཐོག་ལ། ཤོག། Viens. གཉིས་པ་དེ། Venez avec moi. Venez avec moi. ང་མཉམ་དུ་ཕེབས་དང་། Moi ཟེར་ན་ང་། Avec མཉམ་དུ། Avec ཕེབས་དང་། Venez. Venez avec moi. Venez avec moi. Vite. མགྱོགས་མྱུར་ངང་བྱེད་དགོས། མགྱོགས་མྱུར་ངང་བྱེད་དགོས་ལབ་ན། Vite. Faites vite. ཧ་ལམ་གཅིག་པ་རེད། མགྱོགས་པོར་བྱོས་ཤིག། Faites vite. དེ་མཚམས་མཚམས་ལ། Dépêchez-vous. Dépêchez-vous ཡང་ཟེར་གྱི་རེད། Dépêchez-vous. མགྱོགས་པོར་བྱོས་ཤིག། དེ་དང་དེ་འདྲ་བོ་ཡང་མི་འདྲ་བ་ཡང་ཡོད་རེད། Va vite. མགྱོགས་པོར་འགྲོ། Va vite. Va vite. མགྱོགས་པོར་འགྲོ། ཨ་ནི་བཞི་པ་འདི། Suivez-moi. Suivez-moi. SUI. Suivez, SV. Suivez-moi. ངའི་རྗེས་སུ་འབྲངས་དང་། ངའི་རྗེས་སུ་འབྲངས་དང་། ངའི་རྗེས་སུ་འབྲངས་ཤིག། Suivez-moi. Suivez-moi. ཨོ་ཡ། དེ་བཞི་པ་འདི། Par ici. ཡང་མིན་ན། Par ici, s'il vous plaît. བོད་སྐད་ཐོག་ལ། འདི་ནས་འཛུལ་ཕེབས་དང་། འདི་ནས་འཛུལ་ཕེབས་དང་། Par ici. འདི་ནས་ཕྱོགས་འདིར་འགྲོ་རོགས་གནང་། Par ici. ཕྱོགས་འདི་ནས་ཕེབས་དང་། ཨོ་ཡ། དེ་དོན་དག་ཡང་འདྲ་བོ་ཡོད་རེད། Entrez par ici. འདི་ནས་འཛུལ་ཕེབས་དང་། ཡིན་ནའང་མང་ཆེ་བ། Par ici ཁོ་ན་ལབ་ན་འགྲིག་གི་རེད། ཨོ་ཡ། ལྔ་པ་འདི། ལྔ་པ་ཡང་བྱས། དྲུག་པ། Allez-y. Allez-y. རང་དོལ་པོར་ཕྱིན་ན་ག་འདྲ་འདུག། Allez-y. ཡང་ན། ཁྱེད་རང་འགྲོ་རོགས། ཁྱེད་ཀྱིས་འགྲོ་རོགས་གནང་། Allez-y. ཕ་གི་ལ་འགྲོ་རོགས་གནང་། དོན་དག་འདི་ཡང་ཡོད་རེད། Allez-y དོན་དག་མང་པོ་ཡོད་རེད། དེ་མཚམས་མཚམས་ལ་འགྲོ་རོགས་གནང་། ཡང་ན་འགོ་བཙུགས་རོགས་གནང་། དེ་མཚམས་མཚམས་ལ་ཡང་། Passez devant. Passez devant དང་དོན་དག་གཅིག་པ་རེད། ངའི་མདུན་ནས། ངའི་མདུན་ལ་ཕེབས་རོགས་གནང་། ང་ཚོ་མདུན་ལ། ང་ཚོ་མདུན་ནས་ཕེབས་རོགས་གནང་། Passez devant. འོ་དེ་རེད། གྲོགས་པོ་གྲོགས་མོ་ཚོ།